འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་དང་མཉམ་དུ། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་སྔོན་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་འགོ་ཁྲིད་པའི་ཐོག་ནས་ཁོ་རང་ཚོ་དམིགས་བསལ་གྱི་ཛ་དྲག་གི་ཚོགས་འདུ་ཅིག་ཚོགས་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ལ་ད་འབྱུང་འགྱུར་ཁོ་རང་ཚོ་གི་བདེ་སྲུང་ད་ཅིག་འགན་ལེན་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་དེ་རིང་ཁ་སང་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཇེ་ཆེར་འགྲོ་བཞིན་པ་དང་ལྷག་པར་དུ། ད་དེ་རིང་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་དང་། དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་སྲིད་གཞུང་གི་བློན་ཆེན་ལྷན་ཁང་གི་ཐོག་ལ་ཨ་ནི་ར་ཤི་ཡ་གི་དྲག་རྒོལ་བྱས་ཡོད་པའི་གི་ད་དེ་འདྲ་གི་ཚབས་ཆེ་བའི་གི་དམིགས་བསལ་གྱི་གནས་ཚུལ་དེ་འདྲ་ཅིག་བྱུང་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ཁོ་གཉིས་བར་གྱི་ད་ཅིག་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ཕྱི་ཟླ་9་པའི་ཚེས་པ་7་ཉིན་མོ་དེ་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་འབར་མདེལ་དེ་འདྲ་ཅིག་གི་དྲག་རྒོལ་བྱས་ནས་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡ་གི་ད་སྣུམ་གྱི་ས་ཚིགས་ཟེར་གི་རེད་བ། སྣུམ་ཡར་མར་ད་འགྲེམས་སྤེལ་བྱེད་ས་ཟེར་གི་རེད་བ། ད་ང་ཚོ་དབྱིན་ཇི་ནང་ལབ་པ་ཡིན་ན་fuel pipeline འདི་རེད། pumping station ལབ་ཡ། ད་དེ་འདྲ་གཅིག་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ས་ཆ་དེ་ག་ན་རེད་ཟེར་ཙམ་པ་ས་ཆ་འདི་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་Bryansk Oblast ལབ་ཡ་འདིའི་གི་མངའ་ཁུལ་ལ་ཡོད་པའི་གི་ཨ་ནི་Naftovichi ལབ་ཡ་འདིའི་གི་ཨ་ནི་ཅིག་ཕྱི་ལོགས་ལ་ཡོད་པའི་གི་བཟོ་གྲྭ་ཟེར་གི་རེད་བ། བཟོ་གྲྭ་ཟེར་ན་རེད། ད་སྣུམ་ཡར་མར་འདོན་ལེན་བྱེད་ས་ཟེར་ན་རེད། གང་ལྟར་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་ད་རེས་ཀྱི་དྲག་རྒོལ་བྱེད་ས་གི་སྣུམ་འདོན་ལེན་བྱེད་ས་དེ་གནད་འགག་ཆི་ཚད་འདྲ་ཅིག་ཐུག་གི་ཡོད་རེད་ཟེར་དུས་ཙམ་པ་གནད་འགག་ཆེན་པོ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ད་རེས་ཀྱི་སྣུམ་ཡར་མར་འདོན་ལེན་བྱེད་ས་གི་ས་ཚིགས་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་བེ་ལ་རུ་སི་ལབ་ཡ་རྒྱལ་ཁབ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ར་ཤི་ཡ་ནང་ལོགས་ཚུར་སྣུམ་དམིགས་བསལ་གྱི་ཆི་ཟེར་གི་རེད་གོ་འགྲེམས་སྤེལ་བྱེད་ས་ཟེར་གི་རེད་བ། ད་དེ་འདྲ་གི་ལྟེ་བ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་ཅིག་ལ་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་རྒྱལ་ཁ་ཆེན་པོ་ཟེར་ན་རེད། དེ་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་ཕམ་ཁ་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གཏོར་རྒོལ་ཚབས་ཆེན་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་དང་འབྲེལ་བའི་གི་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ཆེད་དུ་ཨ་ནི་ཡུ་རོབ་རྒྱལ་ཁབ་ད་གཙོ་བོ་དེ་འདྲ་ཡིན་ན་ཧྥ་རན་སི་དང་དབྱིན་ཇི་གཉིས་ཀྱི་འགོ་ཁྲིད་པའི་ཐོག་ནས་ཡུ་ཁུ་རེན་གྱི་ཆེད་དུ་ཁོ་རང་ཚོ་གི་ད་མདུན་སེམས་ཟླ་སྒྲིལ་ཟེར་ན་འགྲིག་གི་མི་འདུག་ད་ངས་དེ་འདྲ་འདྲ་ཅིག་ཞུ་གི་ཡོད། ང་ཚོ་བོད་སྐད་ནང་ལོགས་ད་དབྱིན་ཇི་ནང་ལབ་པ་ཡིན་ན་Coalition of the Willing for Ukraine ལབ་ཡ་དེ་འདྲ་ཅིག་ཡོད་ལེ་རེད་བ། དེ་ཡིན་ཙང་པ་ད་དེ་ཁོང་ཚོ་གི་ཚོགས་པ་འདི་གི་ད་དེ་སྔོན་པུ་ཏིན་གྱི་སྐད་ཆ་བཤད་ཡོང་དུས་རྒྱ་ནག་པེ་ཅིན་ནས་མོ་སི་ཀོ་ནང་ལོགས་ནས་ཛེ་ལན་སི་ཀི་ཡོང་ན་འགྲིག་གི་རེད་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཛ་དྲག་གི་ཚོགས་འདུ་ཅིག་ཕ་རི་སི་ནང་ལོགས་འཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་ཚོགས་ནས་དེ་གི་གྲུབ་དོན་མཐའ་མ་དེ་དེ་རིང་ཨ་ནི་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་ཁོ་རང་གིས་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན་ད་དེ་སྔོན་ཚོགས་འདུ་འདི་གི་ཐོག་ལ་རྒྱལ་ཁབ་མི་འདྲ་བ་གི་མི་ཟེར་རྒྱུ་ད་འགོ་ཁྲིད་30་ཐམ་པ་ཙམ་ཅིག་འཛོམས་ཡོད་པ་དང་ཨ་ནི་མང་པོ་ཅིག་དྲ་ཐོག་ནས་མཉམ་ཞུགས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པས་ད་མང་ཆེ་བ་ཡིན་ན་ཁོ་ཕ་རི་སི་ནང་རང་ནང་ལོགས་སླེབས་ནས་ཨ་ནི་ཅིག་མི་དང་མི་གདོང་ཐུག་ནས་ཚོགས་འདུ་ཚོགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་སྐབས་དེ་དུས་ཡིན་ན་ཛེ་ལན་སི་ཀི་གིས་ཨ་ནི་པུ་ཏིན་ལ་ལན་ཅིག་བརྒྱབ་ཡོད་རེད། དེ་ལན་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་ཁོ་ད་མོ་སི་ཀོ་ནང་ལོགས་ནས་ཡོང་རྒྱུ་མིན་པ། ཨ་ནི་ད་བྱུང་ན་ཨ་ནི་པུ་ཏིན་ཆི་ཟེར་གི་རེད་གོ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ཚུར་ཤོག་ཟེར་ལན་འདྲ་དང་། ཡང་མིན་ན་ཨ་ནི་ངོ་མ་དེ་འདྲ་གི་ཅིག་དམག་འཁྲུག་ཆི་ཟེར་གི་རེད་མཚམས་འཇོག་ཡོང་རྒྱུ་དང་ཞེ་འདོད་ཡོད་པ་ཡིན་ན་ཨ་ནི་རྒྱལ་ཁབ་གསུམ་པ་ཟེར་གི་རེད་བ། བར་གནས་ཀྱི་རྒྱལ་ཁབ་དེ་འདྲ་ཅིག་ནང་ལོགས་ལ་ངེས་པར་ཐུག་དགོས་རྒྱུ་མ་གཏོགས་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་ཐུག་རྒྱུ་མིན་པ། ར་ཤི་ཡ་གི་རྒྱལ་ས་དེ་འདྲ་ཡིན་ན་འཇིགས་སྐུལ་རིང་ལུགས་པ་གི་རྒྱལ་ས་ཅིག་ཡིན་ཚུལ་གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་དང་མཉམ་དུ། ཨ་ནི་ཅིག་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་གྱི་འོག་ནས་ཨ་ནི་ཁོ་རང་ད་ཅིག་པུ་ཏིན་ཐུག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་མི་སྲིད་ཀྱི་གནད་དོན་ཡིན་ཚུལ་ཟེར་ནས་ད་དེ་འདྲ་གི་ཐོག་ནས་ལན་འདེབས་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ནས་ད་རྗེས་ལ་ར་ཤི་ཡ་གི་ཛེ་ལན་སི་ཀི་གི་ཨ་ནི་ཅིག་འགོ་ཁྲིད་ཀྱི་དབང་ཆ་དེ་འདྲ་ཡིན་ན་ཁྲིམས་མཐུན་ཡིན་མིན་གྱི་ཐོག་ནས་ཨ་ནི་ད་ཐུག་ན་ཆི་ཟེར་གི་རེད་གོ་ཅིག་ཁྱད་པར་གང་ཡང་མེད་ཚུལ། ཐུག་ན་དགེ་མཚན་མི་ཆེ་ཚུལ་ཟེར་དང་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་ད་རེས་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ཡུ་ཁུ་རེན་གྱི་ཆེད་དུ་ཚོགས་འདུ་ཚོགས་ནས་ད་ཁོ་རང་ཚོ་གི་ཐག་གཅོད་བྱུང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་རྒྱལ་ཁབ་26་གི་ད་རེས་ཚོགས་འདུ་ནང་ད་30་ཙམ་ཡོད་ཟེར་བའི་དེ་ནང་ལོགས་ལ་ད་དམིགས་བསལ་གྱི་རྒྱལ་ཁབ་26་གི་ཡིན་ན་ཡུ་ཁུ་རེན་ལ་ཨ་ ཨ་ནི་རྒྱབ་སྐྱོར་བྱེད་རྒྱུ་ལས་ཨ་ནི་ཅིག་ཁོ་རང་ཚོ་གི་དམ་བཅའ་འདྲ་མ་སོང་ན་བཞག་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་དང་། ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ད་དམག་འཁྲུག་མཚམས་འཇོག་བྱུང་བའི་གི་མཚམས་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ཡུ་ཁུ་རེན་གི་བདེ་འཇགས་འགན་ལེན། བདེ་འཇགས་སྲུང་སྐྱོབ་འགན་ལེན་གི་ཆེད་དུ་དམག་མི་བཏང་དགོས་ཡོད་རེད་བ། དེ་ཡིན་ཙང་དམག་མི་ག་ཚད་གཏོང་ཡ་རེད་ཆགས་ཀྱི་རེད་འདུག་ཟེར་དུས་དམག་མི་ཁྲི་1་གཏོང་ཡ་དེ་འདྲ་གི་ཆགས་ཀྱི་རེད། དེ་ཆགས་དེ་འདྲ་ཡིན་ན་གཙོ་བོ་མང་པོ་ཅིག་གི་བཤད་ཚུལ་དེ་མིན་ན་བང་ལ་དེཤ་རྒྱལ་ཁབ་དང་དེ་བཞིན་གི་སོ་ཏི་ཨ་ར་བི་ཡ་ཟེར་ཡ་རྒྱལ་ཁབ་ཅིག་ཡོད་རེད་བ། དེ་ཚོ་གི་ནང་ནས་དམག་མི་དེ་ཚོ་དམིགས་བསལ་གི་མཉམ་ཞུགས་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་དེ་ནས་དེའི་ནང་ལོགས་ད་དེ་སྔོན་ཡིན་ན་ཨ་མི་རི་ཀ་གི་ཌོ་ནལ་ཊམ་གི་བཤད་རྒྱུ་ཅི་རེད་ཟེར་ན་དམག་མི་ཁོ་རང་ཚོ་རྩ་བ་ཉིད་ནས་གཏོང་གི་མེད། ཡིན་པ་ཡིན་ནའི་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་དུ་ལ་ཁོ་རང་ཚོ་གི་ཆི་ཟེར་གི་རེད། མཉམ་ལས་བྱས་ནས་ད་མཐུན་སྒྲིལ་བྱེད་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་འབྲེལ་མཐུད་བྱེད་ཀྱི་ཡིན་ཟེར་ཡ་གི་གནས་ཚུལ་ཐོན་ཡོད། ཡིན་པ་ཡིན་ནའི་ད་རེས་ཀྱི་ཐག་གཅོད་ནང་ལོགས་ལ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དཔོན་ཟེར་གི་རེད་བ། ཇེ་ནེ་རལ་ཟེར་ཡ་དེ་འདྲ་མང་པོ་ཅིག་འདི་ནང་ལོགས་ལ་ཆེད་མངགས་མཉམ་ཞུགས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་སྔོན་མ་ཌོ་ནལ་ཊམ་གི་ཆི་ཟེར་གི་རེད་གོ་ལངས་ཕྱོགས་འཛིན་སྟངས་འདི་དང་ད་རེས་ཀྱི་གནས་ཚུལ་གཉིས་བསྡུར་བ་ཡིན་ན་འགྱུར་བ་ཆེན་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེའི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ཚོ་གི་འཆར་གཞི་འདི་ནང་ལོགས་དམག་མི་གཏོང་རྒྱུ་དང་འབྲེལ་བའི་གི་ནང་ལོགས་ལ་འཆར་གཞི་གཙོ་བོ་གཉིས་འདྲ་ཅིག་རེད་དེ་ཤག་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་ནང་ལོགས་ཁོ་རང་ཚོ་གི་དམག་མི་ད་ཆི་ཟེར་གི་རེད་གོ་ཞི་བདེ་སྲུང་དམག་ཟེར་ན་འགྲིག་གི་ཡོད་རེད་བ། Peacekeeping Force ལབ་ན་མི་འགྲིག་རྒྱུ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་དེ་མཚམས་འཇོག་བྱས་ཚར་བའི་རྗེས་ལ་ད་དམག་དེ་འདྲ་མ་ཡོང་ཡ་ཁོ་རང་ཚོ་གི་སྟངས་འཛིན་བྱེད་ཡ་གི་ཆེད་དུ་གཏོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ལ་ཚན་པ་འདྲ་མ་སོང་ན་གཉིས་འདུག་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཚན་པ་དང་པོ་དེ་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ལ་རྒྱབ་སྐྱོར་དང་དེ་ཚོ་ལ་དམག་གི་སྦྱོང་བརྡར་སྤྲོད་རྒྱུ་ཟེར་གི་རེད་བ། གཙོ་བོ་དེ་གཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་མི་ཕར་ལ་འདྲེན་འཇོག་བྱས་ནས་ད་འདྲེན་འཇོག་བྱེད་ས་གི་ས་ཆ་ག་ན་རེད་ཟེར་དུས་ས་ཆ་དེ་འདྲ་ཡིན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་སྟོང་ལ་ཡོད་པའི་གི་ས་ཆ་ཅིག་ཡོད་རེད་བ། ཁོ་གཉིས་ཀ་ལ་མ་འདའ་བ་གི་བྷ་ཕར་ཛོན་ལབ་གི་རེད་བ། འོ་དེའི་ནང་ལོགས་ལ་འདྲེན་འཇོག་བྱེད་རྒྱུ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་མི་དེ་ལ་འདྲེན་འཇོག་བྱས་ནས་འདི་གི་ལྟ་སྲུང་བྱས་ནས་ད་ག་རེ་ག་རེ་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། གཙོ་བོ་དེ་འདྲ་ཡིན་ད་དབྱིན་ཇི་ནང་ལབ་པ་ཡིན་ན་reassurance ལབ་ཡ། ད་དེ་རྡོག་རྡོག་བྱས་པ་ཡིན་ན་ང་ཚོ་གི་འགན་ལེན་ཤ་སྣོན་ལབ་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ཐོག་ལས་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་སྡེ་ཚན་ཚན་པ་མི་འདྲ་བ་དེ་གཉིས་ཀྱི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་གི་རྗེས་ལ་ཁོ་རང་ཚོ་གི་དམག་མི་གྲངས་ཀ་དང་དམག་མི་ག་ཚད་གཏོང་གི་ཡོད་མེད་ཀྱི་གྲངས་ཀ་དང་དེ་བཞིན་གྱི་ཚན་པ་ག་རེ་ཡིན་མིན་ཨ་ནི་ས་ཆ་ག་བ་ལ་འཇོག་མིན་ཟེར་ཚང་མ་ཨ་ནི་ད་རེས་ཀྱི་ལྷན་ཚོགས་འདི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཐག་གཅོད་བྱུང་ནས་ད་ལྟ་ཁོ་རང་ཚོ་གི་རེ་བ་དེ་ཅི་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་མོས་མཐུན་ངེས་པར་དུ་བྱེད་དགོས་ཡ་འདྲ་ཅིག་ད་དེ་འདྲ་གི་རེ་བ་བཅངས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལྟ་གི་གནས་ཚུལ་ལྟ་བ་ཡིན་ན་ཁོ་གཉིས་བར་དུ་ལས་དམག་འཁྲུག་ཇེ་ཆེར་མ་གཏོགས་པའི་གི་བཟང་གི་ཆ་ནས་འགྱུར་བ་གང་ཡང་མེད་པའི་གི་དེ་འདྲ་གི་གནད་དོན་རེད་བསྡད་དུས། ད་དེ་གང་འདྲ་ཅིག་ཡོང་གི་མིན་དེ་ལ་ཨ་ནི་རྗེས་ཕྱོགས་ཀྱི་གླེང་གཞི་ཆེན་པོ་ཅིག་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་དུས་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཚེ་ང་ཚོ་མཉམ་དུ་ད་ཡར་ལོག་ཁྱེར་འོང་གི་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།